དཔལ་རྒྱལ་བ་ཇོ་ནང་བའི་རྒྱལ་ཚབ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། May I lastly request His Eminence Jonang Gyaltsab Rinpoche to address the gathering. རབ་འབྱམས་རྒྱལ་བ་ཀུན་གྱི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གནས་རྣམ་པར་རོལ་བ། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན། ཐམས་ཅད་གཟིགས་ཤིང་མཁྱེན་པ་ཆེན་པོ་མཆོག་གི་ཞབས་པད་དྲི་མ་མེད་པ་དྲུང་དུ་ནས་དེ་རིང་ད་རྒྱལ་དབང་ཐམས་ཅད་མཁྱེན་པའི་འཁྲུངས་སྐར་དང་ད་ནང་བཞིན་ནས་དགུང་ལོ་80་བཞེས་པའི་ནས་དུས་སྟོན་གྱི་ཉིན་འདིར། ནས་དཔལ་རྒྱལ་བ་ཇོ་ནང་པའི་གཞིས་བྱེས་ཚང་མའི་ཚབ་བྱས་ནས་འཁྲུངས་སྐར་འདི་ལ་དང་བསྐྱར་སྟོན་འདི་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ག་ནང་བཞིན་གྱི་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ཡ་གྱལ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་རྣམ་པ་དང་། ད་ག་ནང་བཞིན་གྱི་ང་རང་ཚོའི་རང་གཞུང་གི་དམངས་གཙོའི་ཀ་བ་བཞིའི་དམངས་གཙོ་དབུ་འཛིན་རྣམ་པ། ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ག་ནང་བཞིན་ང་རང་ཚོ་འདིར་སྐུའི་བསྐྱར་སྟོན་གྱི་སྐལ་བཟང་བླ་ན་མེད་པའི་ཉིན་འདིར་ཕེབས་པའི་བོད་མིའམ་ཡང་ན་འཛམ་གླིང་ཡུལ་གྲུ་ཁག་ནས་ཕེབས་པའི་མི་མང་ཚང་མ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ངས་འདིར་ད་ང་རང་ཚོའི་བསྐྱར་སྟོན་གོ་སྒྲིག་ཚོགས་ཆུང་གིས་རྒྱལ་བ་ཇོ་ནང་པའི་ཚབ་བྱས་ནས་ཅིག་བཤད་དགོས་རེད་ཟེར་བཀའ་གནང་སོང་། ཡིན་ནའང་ངའི་ངོས་ནས་ང་སྦྱང་བའི་ཡོན་ཏན་དང་ནང་རྟོགས་ཀྱི་ཡོན་ཏན་ཤེས་རྒྱ་ལ་སོགས་པ་གང་མེད་པའི་གྲྭ་རྐྱང་དཀྱུས་མ་ཞིག་ཡིན། འོ་དེའི་ཆ་ནས་ངས་སྤྱིར་བཏང་གི་དབུ་ཁྲིད་རྣམ་པ་གི་མདུན་ནས་ང་སེང་གེའི་སྤྲེལ་རྩལ་ལྟ་བུ་བྱས་ན་མ་འོས་པ་དང་མ་འཚམས་པ་ཞིག་ཡིན་པ་རེད། ཡིན་ནའང་ད་མི་རྒྱུ་གཏམ་ནས་བྱུང་ནས་ནི་ད་ཅིག་ཞུ་ཁུལ་བྱེད་ཀྱི་ཡོད། ཡིན་ནའང་སྤྱིར་བཏང་ང་རང་ཚོའི་སྐབས་སུ་བབ་པ་དེ་ནི་གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་མཛད་པ་རྒྱ་མཚོ་ལྟ་བུ་ཆ་ཤས་བརྗོད་ཡ་དེ་འོས་སུ་བབ་པ་རེད། ཡིན་ནའང་སྤྱིར་བཏང་གི་ང་རང་ཚོའི་བོད་གངས་ཅན་གྱི་ཡོངས་སུ་གྲགས་པ་འཕགས་མཆོག་ཕྱག་ན་པདྨོའི་རྣམ་པར་རོལ་བ་གསུང་གི་ཡོད་རེད། དེ་ནང་བཞིན་གྱི་ནི་ང་རང་ཚོའི་མཛད་པ་དེའང་བསམ་གྱིས་མི་ཁྱབ་པ་ནི་རི་རབ་ལས་དཔངས་མཐོ་བ་རྒྱ་མཚོ་ལས་གཏིང་ཟབ་པ་ཞིག་ཆགས་བསྡད་ཡོད་རེད། དཔེར་ན་ནི་བྱང་སེམས་འཕགས་པ་རྣམས་ཀྱང་ལྕེ་བརྒྱར་སྤྲུལ་ཏེ་བརྗོད་ཀྱང་ནི་བསྐལ་པ་རྒྱ་མཚོའི་བར་བརྗོད་མི་ཐུབ་པ་ལྟ་བུའི་ནི་མཛད་པ་དང་འཕྲིན་ལས་ཕྱི་ནང་གསང་གསུམ་གྱི་མཛད་པ་དང་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། བདག་ཐ་མལ་པའི་ནང་གི་ཐ་མལ་པ་རྨོངས་རྟུལ་ཅིག་གིས་ནི་ཆ་ཤས་ཙམ་ཡང་བརྗོད་མི་ནུས་པ་འོ་དེ་ལྟ་བུ་ཆགས་བསྡད་པ་རེད། དེའི་ཆ་ནས་གཅིག་དང་གཅིག་ན་ནི་གོང་ནས་ང་རང་ཚོའི་ཆོས་བརྒྱུད་དབུ་ཁྲིད་རྣམ་པ་གིས་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཟིན་པ་བསྐྱར་ཟློས་ཀྱང་ནི་བརྗོད་པའི་དགོས་པ་མེད་པ་འདྲ་བོ་རེད། ཡིན་ནའང་ད་མདོར་ན་ང་རང་ཚོའི་བོད་གངས་རིའི་ལྗོངས་ཀྱི་སྐྱབས་མགོན་དཔྲལ་བའི་ནི་མིག་དང་ཁོག་པའི་སྙིང་ལྟ་བུ་ནི་ཁོང་གིས་ནི་བསྐལ་པ་སྔོན་མ་གི་དུས་སུ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བར་དུ་ཚོགས་བསགས་མཐར་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་ཀྱང་ནི་ང་རང་ཚོ་སྤྱིར་འགྲོ་བ་ལྷ་དང་བཅས་པ་ཁྱད་པར་བོད་གངས་ལྗོངས་ཀྱི་ནི་བསྟན་སྲིད་ཉམ་ཕྲ་བའི་སྐབས་འདིར་ཐུགས་བརྩེ་བ་ཆེན་པོས་ནི་རྗེས་སུ་བཟུང་བའི་ཆེད་དེ་ལ་ནི་ང་རང་ཚོས་ད་མདོ་སྨད་སྟག་འཚེར་ཡུལ་དུ་སྐུ་བལྟམས་ནས་ད་ལྟ་དགུང་ལོ་80་ཐམ་པ་འགྲོ་གི་ཡོད་རེད། འོ་དེའི་སྐབས་ཀྱི་ང་རང་ཚོ་ཐུན་མོང་གི་སྣང་ངོར་སྣང་ཚུལ་ལྟར་གྱི་མཛད་པ་དེའང་ནི་ང་རང་ཚོས་ད་ཆོས་དང་སྲིད་གང་གི་ཆ་ནས་ཡང་ན་བསམ་ཡུལ་ལས་འདས་པ་གོང་ནས་བཞག་ནང་བཞིན་གྱི་བསམ་གྱིས་མི་ཁྱབ་པ་དེ་ཆགས་བསྡད་ཡོད་རེད། ཡིན་ན་ད་ང་རང་ཚོའི་སྤྱིར་བཏང་གི་རྒྱ་གར་འཕགས་པའི་ཡུལ་དུ་རྐྱེན་ངན་གྱི་དབང་གིས་བྱུང་བ་དེ་ཡང་གཅིག་གི་ཆ་ནས་བསམ་བློ་བཏང་ན་ང་རང་ཚོ་རྐྱེན་ངན་གྲོགས་སུ་འཆར་བ་ཅིག་ང་རང་གིས་སྣང་གི་ཡོད། ག་རེ་ལབ་ན་དཔེར་ན་ང་རང་ཚོ་དེ་རིང་སྐལ་བཟང་འདི་ལྟ་བུ་ཟིག་ག་མཚོན་ན་སྤྱིར་ང་རང་ཚོའི་ད་ཚང་མ་གསལ་བཞིན་པ་རེད། སྔོན་གྱི་ཁོར་གྱི་ནི་རྒྱལ་རབས་ལོ་རྒྱུས་ལ་སོགས་པ་དང་ནི་སྔོན་རབས་ཀྱི་ང་རང་ཚོའི་ཅིག་ཕྱག་ལེན་གནང་སྟངས་ལ་སོགས་པ་ལ་མཚོན་ན་ནི་ག་འདྲ་ཅིག་གི་སྐལ་བ་བྱུང་གི་ཡོད་མེད། རྒྱལ་དབང་ཐམས་ཅད་མཁྱེན་པ་གི་ཞལ་ག་འདྲ་ཅིག་མཇལ་ཐུབ་ཀྱི་ཡོད་མེད། ནི་རྒྱལ་དབང་ཐམས་ཅད་མཁྱེན་པ་གསུང་ཆོས་ལ་སོགས་པ་ཟིན་ནས་སྐལ་བཟང་དུ་ག་འདྲ་ཅིག་ཐོབ་ཀྱི་ཡོད་མེད་དེ་ང་རང་ཚོ་ལོ་རྒྱུས་དང་ང་རང་ཚོའི་མི་རབས་གོང་མ་རྣམས་ཀྱིས་མཁྱེན་བཞིན་པ་རེད། ཡིན་ནའང་ད་ལྟ་ང་རང་ཚོ་འདིའི་གཙུག་ལག་ཁང་འདི་ལྟ་བུའི་ནང་ལ་ཡང་འཕགས་མཆོག་ཕྱག་ན་པདྨོ་མིའི་གཟུགས་སུ་བྱོན་ནས་ང་རང་ཚོ་བརྩེ་བའི་ཞལ་གྱིས་གཟིགས། ཨ་ནི་ཐུགས་ཀྱི་དགོངས་པ་བསྟན་ནས་ང་ཚོ་བཀའ་སློབ་རབ་དང་རིམ་པ་གནང་བ་ཙམ་མ་ཟད། ང་རང་ཚོ་མི་ཚང་ཞིག་གི་ཅིག་དཔེར་ན་ལོ་སར་བྱེད་ཡ་ལྟ་བུ་ཅིག་དང་། ཡང་ན་ཨ་ནི་ཚོགས་པ་དང་མི་སྡེ་ཞིག་གི་ལོ་སར་བྱེད་ཡ་ལྟ་བུ། ཁོང་གི་ཐ་ན་གསོལ་ཚིགས་ཟིག་ལ་སོགས་པ་མཉམ་དུ་བཞེས་ནས། བཀའ་དྲིན་དེ་འདྲའི་བརྩེ་བ་ཆེན་པོ་བསྐྱངས་ནས་ང་རང་ཚོ་འདི་འདྲའི་སྐལ་བཟང་ཐོབ་པ་དེ་ཧ་ཅང་གི་ད་བརྗོད་མི་ཤེས་པའི་སྐལ་བཟང་ཅིག་རེད། དེ་ཡང་ང་རང་ཚོ་རྐྱེན་ངན་གྲོགས་ཤར་ལྟ་བུ་བྱུང་བ་རེད་བསམ་གི་ཡོད། འོ་ད་ག་ནང་བཞིན་གི་ད་མདོར་ན་ཨ་ནི་ང་རང་ཚོ་བོད་གངས་ལྗོངས་གི་རྒྱལ་བསྟན་རིས་སུ་མ་ཆད་པ་སྔོན་བྱོན་གི་ཅིག་ཚིག་གི་ཐ་སྙད་བྱས་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་དང་དེང་སྐབས་ང་རང་ཚོ་ཅིག་ད་ཆོས་བརྒྱུད་ཆེན་པོ་གཞུང་དྲུང་བཅས་པ་དང་ད་ག་ནང་བཞིན་ད་ཇོ་ནང་པ་དང་བཅས་པ་གི་ཅིག་གྲུབ་མཐའམ་ཆོས་རྒྱུན་དེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཆེད་དུ་ཨ་ནི་ཁོང་རང་གི་ཐུགས་དཀར་དེ་བརྩེ་བ་ཆེན་པོའི་ངང་ནས་གཟིགས་པ་དེ་དང་མཛད་པ་སྐྱོང་གི་ཡོད་པ་དེ་ད་ང་རང་གི་ཅིག་གསལ་བཤད་དང་ཨ་ནི་ཞིབ་ཆ་ཞུ་མི་དགོས་པ་དེ་རེད། ལྷག་པར་དུ་ང་རང་ཚོ་ཅིག་ཆོས་རྒྱུན་གི་ནང་ནས་ཉམ་ཆུང་ཉག་ཕྲ་བ་ཅིག་ད་རྒྱལ་བ་ཇོ་ནང་པ་འདྲ་བོ་མཚོན་ན་ཨ་ནི་ད་ངའི་མི་མང་དང་ཚང་མ་ལ་ཕལ་ཆེར་གསལ་བཤད་མི་དགོས་པ་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་བྱམས་དང་སྙིང་རྗེ་ཐུགས་བརྩེ་བ་ཆེན་པོ་གཟིགས་ནས་ཨ་ནི་ཕ་མས་བུ་ཕྲུག་སྐྱོང་བ་ནང་བཞིན་གྱི་འོ་ང་རང་ཚོ་ཅིག་ད་མར་འགྱེལ་བསྡད་ཡོད་ནི་སྐབས་དེ་ཨ་ནི་ཡར་སྐྲ་ནས་འཐེན་ནས་འོ་ད་ལྟ་དངོས་གནས་དྲང་གནས་ཀྱི་ཅིག་བོད་ཀྱི་ཆོས་བརྒྱུད་ཚང་མའི་ནང་ཡར་ཨ་ནི་ཚིག་བཙུགས་པ་དང་འདིའི་སྐབས་ད་འདི་ལྟ་བུའི་ངའི་ང་ལྟ་བུའི་ན་ཅིག་ཐ་མལ་བ་ཅིག་གིས་ཨ་ནི་ཚིག་ཁ་ཤས་བཤད་ཐུབ་པ་དེའང་འོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བླ་ན་མེད་པ་ཉག་ཅིག་ཡིན་བསམ་གི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་དེ་མ་ཡིན་པའི་ཅིག་འཛམ་གླིང་ཡུལ་གྲུ་གང་ཟིག་ག་ཡིན་ན་ཅིག་འོ་བོད་ཀྱི་ཆོས་སྲིད་གང་ཡིན་ན་ད་ལྟ་ཞིག་ནང་བཞིན་དུ་ད་ཨ་ནི་ཅིག་བསམ་གྱིས་མི་ཁྱབ་པ་མཛད་པ་སྐྱོང་བཞིན་པ་དེ་སྨོས་མི་དགོས་པ་རེད། དེ་ནས་ཀྱང་ལྷག་པར་ད་ང་རང་ཚོ་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ན་རྒྱལ་བ་ཇོ་ནང་པ་དེ་ད་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་མདོ་སྔགས་གཉིས་སུ་ཕྱེ་བའི་སྔགས་ཀྱི་ཉམས་ལེན་གཙོ་བོ་བྱེད་མཁན་དེའི་ནང་གི་ཀྱང་རྒྱུད་སྡེ་བཞི་གི་ནང་གི་བླ་མེད་དེའི་ནང་གི་དཔལ་དུས་ཀྱི་འཁོར་ལོ་གི་ཨ་ནི་ཆོས་བརྒྱུད་འཛིན་པ་སྤྱིར་བཏང་གི་མདོ་སྔགས་ཡོངས་སུ་རྫོགས་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་མན་ངག་ཉམས་ལེན་བཤད་པ་ལ་སོགས་པ་ཡོད་པ་རེད། ཡིན་ནའང་དེའི་ནང་གི་རྩལ་དུ་བཏོན་ནས་འཛིན་མཁན་དེ་དུས་ཀྱི་འཁོར་ལོ་གཙོ་བོར་ཆགས་ཡོད་རེད། ཨ་ནི་ལྟ་བ་དབུ་མ་གཞན་སྟོང་ཆེན་མོ་དང་ཨ་ནི་སྒོམ་པ་རྡོ་རྗེ་རྣལ་འབྱོར་རེད་ཟེར། ད་ང་རང་ཚོའི་ནང་ནས། མདོ་དོན་མཐར་ཐུག་གཞན་སྟོང་དབུ་མ་དང་སྔགས་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར། ལྟ་སྒོམ་འབྲས་བུའི་ལམ་གྱི་སྣ་བཟུང་ནས་ཆོས་སྒོམ་མཐའ་དག་གསལ་བར་བྱེད་པ་ཤོག་ཟེར། ཨ་ནི་རྗེ་བཙུན་ཇོ་ནང་བ་ཆེན་པོ་རྗེ་བཙུན་ཏཱ་ར་ནཱ་ཐ་གིས་གསུངས་ཡོད་པ་ནང་བཞིན་གྱི་འོ་དེ་འདྲ་དུ་ཆགས་བསྡད་པ་རེད། དེ་ཡིན་ན་ཡང་ལྷག་པར་དུ་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་སྤྱིར་བཏང་གི་ཨ་ནི་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ཨ་ནི་དུས་ཀྱི་འཁོར་ལོ་གི་དབང་ཆེན་ཐེངས་33 34 བསྐུར་བ་ཙམ་མ་ཟད་བསྟན་པ་ཉིན་མོ་ལྟར་མཛད་པ་དེ་ཡོངས་གྲགས་ཆགས་བསྡད་པ་རེད། ཡིན་ནའང་ང་རང་ཚོའི་ཇོ་ནང་བ་མཚོན་རྒྱུ་ཟེར་ན་སྤྱིར་བཏང་གི་ཆ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་ཡིན་པ་དང་དེའི་ནང་གི་ཀྱང་ཅིག་ཉམས་ལེན་ཁོ་ན་ཅིག་གཞོལ་བ་མ་གཏོགས་རྩིས་དང་ཨ་ནི་འཇིག་རྟེན་གྱི་ཅིག་ཆོས་རྒྱལ་ལ་སོགས་པའི་བྱ་བ་དེ་ཧ་ཅང་གི་དགག་བྱ་ཆེན་པོ་ཟིག་སྤྱིར་བཏང་ཆགས་བསྡད་པ་རེད། དེའི་ཆ་ནས་ད་ལྟ་བསྟན་པ་ཡིན་ན་འཕེལ་འགྲིབ་ཧ་ཅང་གི་ཉག་ཕྲ་ཉམ་ཆུང་ཟིག་གྱུར་བསྡད་པ་རེད། འོ་དེའི་སྐབས་ལ་ཡིན་ན་ཨ་ནི་ཐུགས་བརྩེ་བ་ཆེན་པོ་འདི་འདྲའི་ང་ཚོ་ཡིན་ན་དམིགས་བསལ་གྱི་གནང་བ་དེ་ཡིན་ན་ཨ་ནི་ང་སྤྱིར་བཏང་གི་ཆ་ནས་ཨ་ནི་དཔལ་རྒྱལ་བ་ཇོ་ནང་པའི་ཚབ་བྱས་ནས་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ད་བཀའ་དྲིན་ཐུགས་རྗེ་ཨ་ནི་བླ་ན་མེད་པ་ཆེ་ཞུ་གི་ཡོད། ད་དེ་མ་གཏོགས་ངའི་ཅི་འདྲ་ང་འདི་འདྲའི་བླ་ཆེན་ཡང་མ་རེད། ཨ་ནི་ཅིག་མཁས་པ་ཡང་མ་རེད། ཨ་ནི་མི་མང་ཚང་མ་ལ་འདི་འདྲའི་ཅིག་མ་ར་ཞུ་ཡ་དང་ཨ་ནི། ད་ཕམ་ཤོག་ཕྱི་ནང་དཔའ་མོ་འདི་ནི་ངས་ཞུ་ཡ་ཞེ་དྲག་གི་སྤོབས་པ་མི་འདུག་ཐུབ་ཀི་ར་མི་འདུག་ཡིན་ནའང་མདོར་ཚུར་ར་བསྡུས་བཏང་ན་ང་རང་ཚོའི་ད་ལྟ་འདི་ལྟ་བུའི་ཨ་ནི་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་འོ་དེ་ངས་དེ་བཞིན་དྲན་སོང་། ཨ་ནི་ང་ཚོ་ནམ་རྒྱུན་གོང་ས་མཆོག་ཡ་ར་བཀུར་བཟོ་གི་ཚུལ་དུ་ཨ་ནི་ཅིག་གོང་ས་ལྷ་མིའི་རྣམ་འདྲེན་འཛམ་གླིང་ཞི་བདེའི་དེད་དཔོན་ཟེར་ང་ཚོས་འབོད་གི་ཡོད་རེད། སྤྱིར་བཏང་ཁོང་མགོན་པོ་མཆོག་གིས་གསུངས་ན་དེ་བཟོ་ཚིག་ཙམ་རེད་གསུང་གི་འདུག་ཡིན་ནའང་ང་རང་གི་སྙིང་ནས་དྲན་ཡ་དེ་ག་རེ་ལབ་ན་དེ་བཟོ་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་དོན་ལ་གནས་པའི་བསྟོད་པའམ་དོན་ལ་གནས་པའི་བསྔགས་པ་རེད་དྲན་གི་ཡོད། ག་རེ་ལབ་ན་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་དེ་སྨོས་མེད་རེད། ང་རང་ཚོ་འཛམ་གླིང་ཞི་བདེའི་རྟགས་མ་ལ་སོགས་པ་ཨ་ནི་བཞེས་ཡ་ཙམ་མ་ཙམ་ཨ་ནི་སྤྱིར་བཏང་གི་ཁིར་གི་རྟགས་མ་ཕལ་ཆེར་བརྒྱ་ཕྲག་མང་པོ་ཅིག་ཨ་ནི་བཞེས་གནང་བ་རེད། ད་ག་ནང་བཞིན་འཛམ་གླིང་ཞི་བདེ་ལབ་ཡ་དེ་ང་རང་ཚོ་ཅིག་འཚེ་མེད་ཞི་བའི་ལམ་སྲོལ་གཏོད་པ་ཅིག་ལ་ཟེར་གི་ཡོད་རེད། ད་ང་རང་ཚོའི་འཛམ་གླིང་ཆེ་དགུའི་ནང་ན་ཐོག་མར་ཨ་ནི་འཛམ་གླིང་ང་ཅིག་རིས་སུ་མ་ཆད་པ་ཨ་ནི་རྒྱལ་ཁབ་ཅིག་དང་ཡུལ་གྲུ་ཞིག་མ་ཡིན་པ་འཛམ་གླིང་གོ་ལ་ཧྲིལ་བོ་འདིའི་སྟེང་ལ་ཨ་ནི་ཅིག་ཞི་བདེ་གི་སྲོལ་གཏོད་མཁན་དེ་ཁོང་རིགས་ཆགས་བསྡད་པ་རེད། དེ་དངོས་པོ་གནས་ཚུལ་རེད། དེའི་ཆ་ནས་ཨ་ནི་ང་རང་ཚོས་ཁོང་རིགས་ཆེ་བསྟོད་གནང་བ་དེ་འོས་ཤིང་འཚམ་པ་ཅིག་རེད་ཞུ་ཡ་དེ་ཡིན། ཨ་ནི་ད་ལྷ་དང་འགྲོ་བ་ཀུན་གྱི་སྐྱབས་ཤིག་ཟེར། ད་ ད་ང་རང་ཚོ་འགྲོ་བ་ཀུན་ལབ་ན་ད་འགྲོ་བ་རིགས་དྲུག་གི་སྤྱིར་བཏང་གི་ཆོས་ཀྱི་སྟེང་གི་བཤད་ལོ་ཅིག་ན་སྐྱབས་ཡིན་པ་དེ་འཕགས་མཆོག་ཕྱག་ན་པདྨོ་ཡིན་པ་གཞིར་བཞག་རེད། ཡིན་ནའང་ང་རང་ཚོ་ཐུན་མོང་གི་སྣང་ཚུལ་ཙམ་ལ་ཨ་ནི་འཛམ་གླིང་ས་སྒང་འདིའི་སྟེང་ལ་བལྟས་ན་ཕན་པ་དང་བདེ་བ་འབྱུང་བ་གི་གཞི་དེ་ཁོང་རང་གི་འཛམ་གླིང་ཞི་བདེའི་ཁུར་གྱིས་གཙོ་བྱས་པ་ལ་སོགས་པ། ཨ་ནི་ལྷག་པར་དུ་ཨ་ནི་ང་ཚོའི་ཆོས་དང་ཨ་ནི་ཆོས་ཁས་མི་ལེན་པ་ལ་སོགས་པ་དང་། མདོར་ན་གདུལ་བྱའི་མོས་ངོར་དང་འཚམ་པའི་ཨ་ནི་ཆོས་ཀྱི་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་རིམ་པ་བསྐོར། ཨ་ནི་དེ་མ་ཡིན་པ་ལ་ཨ་ནི་དཔེར་ན་ད་ཆོས་དང་མ་འབྲེལ་བའི་བྱམས་པ་དང་བརྩེ་བ། འོ་དེ་ལ་སོགས་པ་གི་ལམ་སྟོན་གནང་བ་དེ་ཡང་ཨ་ནི་སྔོན་མེད་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ན་ར་ཆོག་སྔོན་མེད་ཀྱི་ད་ལྟ་འདི་སྲོལ་ཆེན་པོ་དེ་ཆགས་བསྡད་ཡོད་རེད་བསམ་གི་ཡོད། འོ་དེའི་ཆ་ནས་ཀྱང་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་དང་ཨ་ནི་འགྲོ་བ་མིའི་འོ་ད་སྐྱབས་མགོན་སྐྱབས་གནས་ཨ་ནི་མཐར་ཐུག་དེ་ཆགས་བསྡད་ཡོད་རེད། ང་རང་གི་དེ་འདྲ་དྲན་གི་ཡོད། ལྷ་ལབ་ན་སྤྱིར་བཏང་ང་རང་ཚོས་ད་ཅིག་ལྷ་དང་མི་ཟེར་གསུང་གི་ཡོད་རེད། ད་ང་ཚོའི་ཐུན་མོང་མ་ཡིན་པའི་སྣང་ཚུལ་ལ་ཨ་ནི་ང་ཚོས་ད་བཤད་ཁག་པོ་རེད། ཨ་ནི་གསང་བ་གསུམ་གྱི་མཛད་པ་བསམ་གྱིས་མི་ཁྱབ་པ་ཡིན་ན། ང་རང་ཚོས་ང་རང་གི་ཚོད་དཔག་ལྟ་བུ་གི་བསམ་བློ་བཏང་ན། ཨ་ནི་དཔེར་ན་ད་ལོ་ཨ་ནི་ལ་དྭགས་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་བསྐུར་བའི་སྐབས་སུ། ཨ་ནི་ང་རང་ཚོའི་བོད་གངས་ཅན་གྱི་ལྷ་ཆེན་མང་པོ་ཞིག་གི་ནང་གི་ཡོད་ནི་གཉན་ཆེན་ཐང་ལྷ་ལ་སོགས་པ་གི་ལྷ་མང་པོ་ཞིག་ཕེབས་ནས་ཁོང་དགའ་དད་སྤྲོ་གསུམ་གྱི་ཨ་ནི་གུས་ཕྱག་འཚལ་བ་ལ་སོགས་པ་འོ་གནང་བ་དེ། དེའི་འཁོར་དང་ཡང་འཁོར་ལ་སོགས་པ་ག་ཚོད་ཅིག་ཡོད་རེད། ད་ང་རང་ཚོ་ཅིག་ལྷ་གསོལ་ལྷ་གསོལ་མང་པོ་བྱེད་ཡག་གི་ཆོ་ག་དང་དེ་ཚོའི་ནང་ཡོད་རེད། གཙོ་བོ་དེ་ཕེབས་ན་འཁོར་དུ་ཡོང་པ་དེ་གཞིར་བཞག་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེའི་ཆ་ནས་ཡང་ང་རང་ཚོ་ཅིག་ལྷ་དང་བཅས་པ་གི་ཨ་ནི་ཕྱག་བྱ་བའི་ཡུལ་ལམ་སྐྱབས་སུ་གྱུར་ཡ་དེ་མཚོན་དགོས་རེད། ད་ག་ནང་བཞིན་ད་ཁ་སང་ང་སང་འདི་དར་ཅིག་འབུལ་བའི་སྐབས་ཡིན་ན་ད་ག་རང་རེད། ཨ་ནི་ང་རང་ཚོ་ཅིག་བོད་སྐྱོང་གི་ལྷ་འོ་ཕེབས་ནས་འོ་ཁོང་ང་གུས་ཕྱག་དང་ཨ་ནི་གསོལ་བ་འདེབས་པ་ལ་སོགས་པ་བྱེད་ཡ་དེ་ལ་བརྟེན་ནས་ང་རང་ཚོ་རྗེས་དཔག་གི་ཅིག་ཚད་མ་ལྟ་བུ་གི་ཕར་བཤད་ན་ཡང་ང་རང་ཚོ་ཅིག་ཐུན་མོང་མ་ཡིན་པའི་འོ་འགྲོ་བ་ལྷ་ཡིན་ན་ཡང་འོ་མང་པོ་ད་ལྟ་ཡིན་ན་ཕེབས་དང་ཕེབས་ཡོད་རྒྱུ་རེད་ལ། ཨ་ནི་གསུང་ཆོས་ཆོས་ཀྱི་འཁོར་ལོ་གང་བསྐོར་བའི་སྐབས་སུ་ཡིན་ན་ཡང་འོ་ད་འདི་ལྷ་དང་བཅས་པ་ཡོད་པ་དེ་ད་ང་རང་ཚོ་མདོ་གི་ནང་ང་ཨ་ནི་ག་རེ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གང་བསྐོར་ན་ཡང་ཨ་ནི་གདུལ་བྱ་ལྷ་དང་མི་ལྷ་མ་ཡིན་དྲི་ཟ་ལ་སོགས་པ་ཨ་ནི་ཐུན་མོང་མ་ཡིན་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་འཕགས་མཆོག་ཕྱག་ན་པདྨོས་ཆོས་ཀྱི་འཁོར་ལོ་གང་བསྐོར་བའི་སྐབས་ཡིན་ན་ཡང་ཨ་ནི་དེ་འདྲ་ཅིག་ཕེབས་ཀྱི་ཡོད་རེད་བསམ་ཡ་ད་ང་རང་གི་དྲན་ཚུལ་ཙམ་ཞིག་ཡིན། དེ་ཡིན་ན་ང་རང་ཚོ་ཅིག་འཇིག་རྟེན་ན་ལྷ་དང་བཅས་མགོན་སྐྱབས་ལབ་ཡ་དེ་ཡང་ཨ་ནི་ཚིག་གི་བཤད་ཙམ་མ་ཡིན་པ། ཨ་ནི་ཚིག་གི་བརྗོད་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་འདི་ལྟ་བུའི་ཨ་ནི་ཁོང་རིགས་ག་རེ་ཟེར་འཕགས་མཆོག་ཕྱག་ན་པདྨོ་ལ་བསྟོད་པ་འབུལ་བའམ་ང་རང་ཚོས་གུས་བཀུར་བྱེད་ཡ་དེ་འོས་ཤིང་འཚམ་པ་ཞིག་རེད། འོ་དེ་འདྲ་ཞིག་འོ་དེ་ནས་ད་ང་རང་ཚོས་ད་ནམ་རྒྱུན་འོ་ད་མགོན་པོ་མཆོག་གིས་ང་རང་ཚོ་བཀའ་སློབ་ལམ་སྟོན་གནང་དང་གནང་བཞིན་པ་རེད། དེ་ངས་ཡང་བསྐྱར་ཞུ་དགོས་གི་མ་རེད། འོ་དེ་སྙིང་སུ་བཅངས་ནས་ང་རང་ཚོས་ཅིག་གང་ཐུབ་ཐུབ་ཀྱི་བརྒྱ་ཆ་100་ཐམ་པ་མ་ཡིན་ན་ཡང་འོ་ཉིན་ཞག་གཅིག་གི་ནང་གི་ཉམས་ལེན་གྱི་རིམ་པ་ཅིག་བྱས་ནས་འོ་བཀའ་སློབ་ལམ་སྟོན་དེ་ཚུལ་བཞིན་པ་ཅིག་གནང་བ། འོ་རང་གིས་ན་ད་ག་ནང་བཞིན་གང་ཐུབ་ཅི་ཐུབ་ཅིག་ཡིན་པའི་དམ་བཅའ། ཨ་ནི་མི་མང་ཚང་མ་ཡིན་ན་ང་རང་ཚོ་འདིར་ཨ་ནི་བསྐྱར་གཏོང་ན་ཕེབས་པའི་དགོས་པ་དང་། ཨ་ནི་མ་འོངས་པ་ཡིན་ན་མགོན་པོ་གང་གིས་ག་རེ་གསུང་གི་ཡོད་རེད། ཨ་ནི་ང་ལ་ཨ་ནི་བསྐྱར་གཏོང་གི་ཨ་ནི་ལག་རྟགས་མེད་ན་འགྲིག་གི་རེད། ཨ་ནི་ཁོང་གིས་གང་གསུངས་པ་དེ་ཨ་ནི་ལག་ལེན་དུ་ཐེབས་བྱུང་ན་འོ་དེ་ལག་རྟགས་མཆོག་ཡིན། དེ་ད་ག་ནང་ང་ནང་བཞིན་གྱི་ང་རང་ཚོ་གང་ཐུབ་པ་ཞིག་ཡོང་བ་ཞུ་གི་ཡིན། འོ་དེ་ཞུ་བྱ་ཡིན། ད་ལྟ་ནི་མཐའ་མ་དེ་ཨ་ནི་ད་ངས་དཔལ་རྒྱལ་བ་ཇོ་ནང་པའི་ཚབ་བྱས་ནས་ཨ་ནི་ད་མགོན་པོ་སྤྱན་རས་གཟིགས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བཞེད་དོན་ལྷུན་གྱིས་འགྲུབ་པ། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ང་རང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་གྱུར་པའི་ཨ་ནི་ཅིག་གདུལ་བྱ་ཡོངས་སུ་རྫོགས་པ་དང་འཛམ་གླིང་སྤྱི་བྱེ་བྲག་ཚང་མ་གི་ཆེད་དུ་ཨ་ནི་སྐུ་ཚེ་བསྐལ་བརྒྱའི་བར་བརྟན་པ། འོ་དེ་ནས་ཆོས་ཀྱི་འཁོར་ལོ་ཡིན་ན་མུ་མཐུད་ནས་ཨ་ནི་ང་རང་ཚོ་ཅིག་གདུལ་བྱ་རྣམས་ལ་བསྐོར་བ་སྐུལ་བ་གསོལ་བ་འདེབས་པ། འོ་དེ་བཞིན་ཡིན། དེ་ནས་ད་ང་རང་དམིགས་བསལ་ཅིག་བྱེད་ཆོག་པ་ལ་ཞུ། ཨ་ནི་ད་ང་ཚོས་ད་ལྟ་ང་རང་ཚོ་འདིར་འདུས་པ་དེ་མི་ཁྲི་གཅིག་གཉིས་ཟིག་ཡིན་གྱི་རེད། ཨ་ནི་ད་དེ་མ་གཏོགས་ཡོད་མ་རེད། ཡིན་ནའང་ང་རང་ཚོ་བོད་ཆོལ་ཁ་གསུམ་འབྱོན་མི་དགོས་པ་རེད། ཨ་ནི་འཛམ་གླིང་ཡུལ་གྲུ་མང་པོ་ཟིག་ན་ཁོང་རང་གི་བསྐྱར་སྟོན་དང་འོ་དེ་ཚོ་ཞུ་དང་ཞུ་བཞིན་པ་ཡིན་པ་དང་། ད་ལྟ་དངོས་སུ་ཞིག་མཇལ་ན་དངོས་སུ་ཡ་ར་ཅིག་ཁོང་ང་འཚམས་འདྲི་བྱེད་ཐུབ་ན་བསམ་ཡག་གི་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་ད་ལྟ་ཉིན་མཚན་དུ་མེད་ད་དྲན་བསྡད་ཡོད་ན་མང་པོ་ཅིག་ཡོད་རེད། འོ་དེ་ཚང་མ་གི་ཚབ་བྱས་ནས་ཨ་ནི་མགོན་པོ་མཆོག་ཡིན་ན་ཨ་ནི་ཚང་མ་གི་བཀྲ་ཤིས་བདེ་ལེགས་ཞུ་གི་བ་དང་། ཨ་ནི་ད་ག་ནང་བཞིན་མ་འོངས་པ་ཡིན་ན་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་བཞེད་དོན་ལྷུན་གྱིས་འགྲུབ་པ་ལ་སོགས་པ་ཨ་ནི་གསོལ་བ་འདེབས་པ་ཡིན། འོ་དེ་བཞིན་ད་ལྟ་ནི་ ད་ལོ་བ་བཞི་ཡ་ཅང་ཤི་ག་མི་འདུག་ར་བཞག་མེད། ད་མདོར་ན་འདི་ལྟ་བུའི་ཅིག་གོ་སྐབས་གནང་བ་དེ་ལ་ངས་གོ་སྒྲིག་ཚོགས་ཆུང་ངོས་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་དགོས། དེ་རྒྱལ་བ་ཇོ་ནང་པའི་ཚབ་བྱས་ནས་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེ་ཞུ་གི་ཡོད། མཐའ་མ་དེ། ཁ་ན་ཌ་གདོད་མའི་མི་རིགས་ཀྱི་རྒྱལ་ཁབ་དང་པོའི་དབུ་འཛིན་ཨིད་ཇོན་ལགས་ནས་གསུང་བཤད་གནང་རྒྱུ། Lastly, Canada First Nations Grand Chief, Mr. Ed John, is now going to address the occasion. Howdy. Your Holiness, to our respected and esteemed spiritual leaders, to the Prime Minister, to the Speaker, to the members of Cabinet, to the representatives of the Government of India, and to the people of Tibet who make their homes here in this great land. I read with tremendous interest the words of His Holiness on his trip to Australia, talking to the indigenous peoples, 370 million indigenous peoples, and you spoke to them about indigenous languages and culture and how important it is to keep these in the family of humanity. I want to say thank you from the bottom of my heart for our children, our grandchildren, 370 million indigenous peoples around the world, how important that message is from you. The United Nations Secretary General told us a year ago that one indigenous language dies every week. It becomes extinct. And so your message is so important to us. So out of respect for your message, I want to offer a few words in my people's language. I come from the northern part of Canada, and this is my first trip to India, and I say it's very warm here. And I'm enjoying it. Эдэ чүнди дакэлкана ханнин сули бэятистак нисканна хунзун жано кэйо ланауцон дил данан дане табэн чан нидзио цэ масси цатни авэт уяяскат 80 years нэнинья. Этаба этава нидзио цэ уцунте. I wanted to say in my few words in my language, Your Holiness, that I came here to celebrate with you your 80th birthday. I saw a picture of you yesterday. You were a very cute little boy. And I was so impressed. I was so impressed and touched in my heart about how all of the people held you in such high regard. And your message to all of us around the world of compassion, of hope, resonate with all of us, the great spiritual leaders around the world, yourself, Your Holiness, the important messages that you have as indigenous peoples around the world, as indigenous peoples in North America, and as indigenous peoples in Canada, and indigenous peoples in my own small community where I come from in the northern Canada, We always have held out hope. 2 weeks ago, the National Truth and Reconciliation Commission issued a report after 7 years of talking to Indigenous peoples across Canada and came to the conclusion that there was a very important part of history of Canada that need to be understood. The truth they determined was that the efforts of past governments in Canada attempted cultural genocide. Yet we survived as peoples because we held on to our beliefs, to our teachings. But they issued the reconciliation of the future that we need to work together to find solutions that are so important to all of us. So, with that, Your Holiness, I have very small gifts to help celebrate this important occasion of your 80th birthday. My birthday is on July 8th. I'm really happy to know that yours was on July 6th. We're very close. So with that, there's a pair of handmade moccasins that were made by a 94-year-old elder in my village. These you can wear to keep your feet warm in the winter, and you can put them on in the summertime to keep your feet cold. This is a gift on behalf of the First Nations in Canada. It's a blanket called a star blanket. And the original designs are made by the sisters, my wife and her sisters. The original, among the only peoples in North America who do weaving, who do blankets and weaving and clothing. And they wanted to offer this as a gift. As we do in the tradition of our people, we honor our hosts by putting a blanket around them. And I want to be able to honor you in that regard. So with that, thank you so much for allowing me to say a few words. སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དཔལ་བཟང་པོ་མཆོག་གིས་བཀའ་སློབ་གནང་རྒྱུ། Last but not the least, I may request His Eminence Gyalwa Karmapa Rinpoche to address the gathering. དེ་རིང་འདི་རང་ཅག་བོད་མི་རྣམས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས། འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་གྱི་སྐལ་བཟང་གི་ཉིན་མོ་འདི་ལ་ཡང་ཆིབས་བསྒྱུར་གནང་བའི་༸གོང་ས་ཆེན་པོ་མཆོག་གིས་གཙོ་བོར་གྱུར་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་སྲིད་སྐྱོང་གིས་གཙོ་བོར་གྱུར་པ་སྲི་ཞུ་ལས་བྱེད་པ་རྣམ་པ་དང་། ད་ནང་བཞིན་གྱི་འདིར་ཕེབས་པའི་སེར་སྐྱ་མང་ཚོགས་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ནམ་རྒྱུན་ནས་སྐུ་མདུན་གྱི་བཞུགས་བསྡད་པའི་སྐབས་ལ་ཡང་ང་རང་སྐད་ཆ་ཡང་འཚེར་པོ་ཞིག་འདུག་སྐད་ཆ་དེ་ཁ་ནས་དོན་རོགས་བྱེད་ཀྱི་མི་འདུག་དེ་རིང་ཡིན་དུས་ཙང་ནས་ད་དེ་ལྟ་ དེ་རིང་སྐུ་མདུན་བྱིན་རླབས་ཞུས་བྱས་ད་ག་རེ་ཞུ་ད་བློ་ཁོག་དེ་སྐྱེས་བྱས་ད་འདུག་སེ་ཅིག་ཞུ་ཡ་ཡིན། མ་གཞི་ད་གིན་གོང་དུ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དང་ད་ནང་བཞིན་སྐུ་ཚབ་རྣམ་པ་ཚོས་ཀྱི་ད་བཀའ་སློབ་རྒྱས་པོ་ཞིག་ཕེབས་སོང་། དེ་རིང་ཡིན་དུས་ཙང་ནས་ད་དུང་ངས་མང་པོ་བཤད་ཀྱི་བསྡད་པ་ཡིན་ན་མི་མང་ཚོ་དེ་ཚེ་ག་རེ་ཞུ་དགོས་རེད། ད་ཅིག་ཐུགས་ཉོབ་ཡག་འདྲ་ཅིག་མ་གཏོགས་ཅིག་ད་གང་ཡང་ཡོང་ས་མ་རེད། ད་ཡིན་ནའི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་ལོ་ཆུང་ངུའི་དུས་ནས་བསྟན་པ་དང་འགྲོ་བའི་གི་དོན་མཛད་ཡག་དང་འགན་ཁུར་བཞེས། ལྷག་པར་དུ་ང་ཚོ་ཨ་ནི་དགུང་ལོ་16ནས་བཟུང་སྟེ་ཨ་ནི་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་ཆ་ཚང་བཞེས་བྱས་ཨ་ནི་ཅིག་ཉིན་མཚན་ད་རྣམ་དབྱེར་མེད་པ་དེ་འདྲས་ཀྱི་སྐུ་ངལ་ཞེ་པོ་ཞིག་བསྐྱོན་ཡོད་རེད། ད་དེ་ང་ཚང་མས་ཅིག་མཁྱེན་གསལ་རེད་འདུག་རེད། ཨ་ནི་མ་གཞི་རྒྱལ་སྲིད་ཆོས་སྲིད་འགན་བཞེས་ཟེར་དུས་ཙང་ནས་ད་སྤྱི་བཏང་གི་མཚན་རབ་རྫིག་པོ་རུ་ཞུ་ཡོད་རེད། དེ་ནས་སྐབས་དེ་དུས་ཙང་ནས་ཨ་ནི་བོད་ཀྱི་གནས་སྟངས་རབ་འདི་ཛ་དྲག་པོ་ཞེ་པོ་ཅིག་དང་སྐུ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་པའི་གནས་སྐབས་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་གཞོན་གཞོན་དེ་འདྲ་ཅིག་གི་འགན་ཁུར་དེ་འདྲ་ཅིག་བཞེས་དགོས་ཡ་རབ་ཆགས་པ་རེད། ད་དེ་དངོས་གནས་སྤྱི་བཏང་གི་མི་འདྲ་པོ་ཅིག་གིས་ཨ་ནི་སྐབས་དེ་དུས་ཙང་ནས་ཐུགས་ལ་ཡ་ཅིག་ཐུགས་ཚོར་ག་འདྲ་ཞིག་ཡོད་པ་དང་ཨ་ནི་སྐུ་ངལ་ག་ཚོད་ཅིག་ཡོད་པ་དེ་ང་ཚོ་སྤྱི་བཏང་མི་ཚོས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡང་ཨ་ནི་བོད་ལ་ཡ་ཅིག་སྔར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གི་ཨ་ནི་འགྱུར་ལྡོག་ཆེན་པོ་ཞིག་བྱུང་བྱས་ཨ་ནི་གཞིས་བྱེས་གཉིས་སུ་བོད་མི་ཚང་མ་གཞིས་བྱེས་གཉིས་སུ་གྱེས། ཨ་ནི་ལྷག་པར་དུ་ཨ་ནི་སྐུ་མདུན་མཆོག་ད་བོད་སྐད་ཅིག་བོད་ལ་ཡ་ཨ་ནི་བཞུགས་མ་ཐུབ་པ་བྱས་བྱས་བཙན་བྱོལ་ལ་ཕེབས་དགོས་གནས་སྟངས་འདུག་ཆགས་པ་རེད། གང་ལྟར་སྐུ་ངལ་འོ་བརྒྱལ་ཞེ་པོ་ཅིག་གི་འོག་ལ་ཡ་ཨ་ནི་ད་ལྟ་བར་དུ་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕྱག་ལས་གནང་པ་ཡིན་པ་ཡིན་དུས་ཙང་ནས་ད་དེ་དངོས་གནས་ཅིག་ག་རེ་ཞུ་བའི་ཐུགས་རྗེ་ཆེ་ཞེས་ཞུ་བ་ཙམ་ཞིག་གིས་དེ་ཅིག་མཚོན་ཐུབ་ཡ་རབ་ཅིག་གང་ཡང་མེད་པའི་བཟོ་ཅིག་ད་ཡིན་པ་ཡིན་ན་ཡང་ད་རེས་གོ་སྐབས་འདི་དང་བསྟུན་བྱས་ད་ལྟ་བར་དུ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་སྐུ་གསུང་ཐུགས་ཀྱི་ངལ་བ་ཁྱད་བསད་གནང་བ་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཐུགས་ཞུ་ཡ་ཡིན། ད་སྐུ་མདུན་གྱི་མཛད་འཕྲིན་གྱི་ཐོག་ནས་དང་སྐུ་ཆེ་བའི་ཡོན་ཏན་དེ་ཚོ་ནི་ད་བཤད་དགོས་ཡ་མེད་པ་ཅིག་གསལ་པོ་གསལ་རྐྱང་རུ་ཆགས་ཡོད་པ་ཡིན་ཙང་ད་ངས་མང་པོ་ཞུས་བསྡད་ནས་ཆོག་ས་གང་ཡང་མི་མཐོང་གི་མི་འདུག་ད་གལ་ཆེ་ཤོས་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་རེས་ག་རེ་ཞུ་བའི་དགུང་ལོ་80ལ་ཕེབས་ཀྱི་ཡོད་པ་ཡིན་པ་རེད། དེ་རིང་དུས་ཙང་ནས་འདི་འདྲས་ཀྱི་གྱ་སྟོན་འདི་རིགས་ཅིག་ཚུགས་གནང་ཐུབ་པ་དེ་ལས་དམིགས་བསལ་ང་རང་ངོས་ནས་ཡིན་ནས་ཞེ་དྲག་གི་ཅིག་ག་རེ་ཞུ་བའི་ད་ཅིག་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། དེ་རིང་ཡིན་དུས་ཙང་ང་ཚོས་གྱ་སྟོན་གོ་སྒྲིག་ཚོགས་ཆུང་ཟེར་མ་རེད། ད་གོ་སྒྲིག་ཚོགས་པ་ང་ཚོ་མདོ་སྨད་ཀྱི་ད་གོ་སྒྲིག་ཚོགས་པ་ཁོ་རང་ཚོ་ལ་ཡིན་པ་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་དང་བཀའ་དྲིན་ཆེ་ཞུ་ཡག་ཡིན།